སངས་རྒྱས་པའི་ཉིན་མོ་དེ། ཁྱེད་མི་ཁ་བརྡ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ང་རང་ཀོ་ལེ་གྷལ་ལྷ་མོ་རུ་ཁག་ཚབ་ཞུས་ཏེ་བོད་མི་རིགས་ཡོངས་ལ་ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་རྒྱལ་ལོ་2150་གནམ་ལོ་ཆུ་ཡོས་ལོ་གནམ་ལོ་གསར་དུ་བཞད་པའི་ཁ་བཏགས་རྟེན་འབྱུང་གི་ཉིན་མོ་དེ་ལ། འགྲོ་བ་ཡོངས་ཀྱི་མགོན་དང་སྐྱབས་གཅིག་པུ། བོད་མི་སྤྱི་བོ་གནམ་བསྟན་གྱི་ལྟ་བའི་མིག་ལ་ཁོག་པའི་སྙིང་ལྟ་བུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བྱས། བོད་ཀྱི་གནམ་ལོ་གསར་དུ་བཞད་པའི་ཉིན་མོ་དེ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་དང་། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལས་དབང་གཅིག་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྟོན་པ་སངས་རྒྱས་གཅིག་གི་ཆོས་མཉམ་དུ་བྱེད་མཁན་གྱི་རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་དང་ཆབས་ཅིག་ཏུ་བོད་མི་ཡོངས་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་བོད་ཀྱི་ལོ་གསར་འདི་མཉམ་དུ་བསུ་བའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལྷན་རྒྱས་རྣམ་པ་ཚང་མ་ལ་ཁམས་བཟང་། ངའི་མིང་ལ་བསྟན་འཛིན་སྒྲོལ་མ་ཡིན། ཨ་ནི་ལོ་གསར་དེ་ལ་ཨ་ནི་ང་རང་ཚོ་གི་བོད་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གཙོས་ནས་བྱས་ནས་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་མ་རི་ཁོ་ཡིན། ཨ་ནི་ང་བོད་པའི་གི་སྒྱུ་རྩལ་བ་ཅིག་ཡིན། ཨ་ནི་ང་རང་དང་པོ་སྤྱི་ཚོགས་ཀྱི་ལ་མར་ཐོན་དུས་སྐབས་ལ་ནོར་ཝེ་རླུང་འཕྲིན་ཁང་གི་བརྙན་ཐུང་གི་བརྒྱུད་ནས་ཨ་ནི་ང་ཚོ་ཨིན་ཊར་བིའུ་ཞིག་བྱས་བྱས། ཨ་ནི་ངེད་ཀྱི་བརྙན་ཐུང་དེ་ལ་དགའ་མོས་བྱེད་མཁན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་བྱུང་ཤག་ཨ་ནི་འོ་འདི་ལ་ལྟ་བྱས་ད་ད་རིང་གི་ནོར་ཝེ་རླུང་འཕྲིན་ཁང་གི་བརྙན་ཐུང་འདི་གི་བརྒྱུད་ནས་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཡོངས་ལ་ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རང་ཚོ་ནང་མི་སྤུན་མཆེད་ཚང་མ་ལོ་ཨ་ནི་དགའ་བོ་དང་ཉེ་བོ་བྱས་ནས་ལོ་གསར་སྐྱིད་སྐྱིད་བྱས་ནས་བཏང་ཡ་དང་། ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་ཕུན་ཚོགས་ཡིན། ང་ད་ལྟ་མོན་རྟ་དབང་མན་ཇུ་ཤྲི་ཡང་འཇམ་དབྱངས་སློབ་གྲྭ་གི་དབུ་འཛིན་འམ་ད་ལྟ་འདི་གི་སྤྱི་ཁྱབ་ལྟ་རྟོག་པ་ཅིག་ནས་འདུག་སེ་ལས་ཀ་བྱས་བསྡད་ཡོད། ཐོག་མར་འདི་ལ་ཡང་ངས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཕྱི་ནང་གི་ཨ་ནི་སེར་སྐྱ་ཕོ་མོ་ཡོངས་ལ་ཨ་ནི་ང་ཚོ་མོན་ཨ་ནི་རྟ་དབང་གི་མི་མང་ཚང་མ་དང་ཨ་ནི་ཡང་སྒོས་ང་རང་ཚོ་འཇམ་དབྱངས་སློབ་གྲྭའི་དགེ་སློབ་ཨ་ནི་ཚང་མས་ཆུ་ཡོས་ཀྱི་ལོ་གསར་པའི་ཨ་ནི་རྟེན་འབྲེལ་དགའ་སྟོན་ལ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཐོག་མ་དེ་ལ་ལོ་གསར་པ་ལ་ཨ་ནི་བོད་མི་ཚོ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞེས་ཚང་མ་ཞུ་ཆོག་ཞིག་ངའི་མིང་ལ་ཚེ་རིང་གཡང་འཛོམས་ཞེས། དེ་ནི་ང་རང་ཡོ་ག་དགེ་རྒན་ཅིག་ཡིན། ང་རང་འདྲ་བོ་ཞིག་ན་ད་ལོ་ལོ་གསར་འདི་རྡ་རམ་ས་ལ་ལ་བཏང་གི་ཡོད། ནང་མི་དང་སྤུན་ཀྱག་མཉམ་དུ། ཨ་ནི་ཏོག་དབྱིབས་ཀྱི་ནད་ཡམས་ལོ་གསུམ་གྱི་རྗེས་ལ་ནང་མི་གང་ཚ་འཛོམས་བྱས། རྡ་རམ་ས་ལ་རང་བསྡད་བྱས། ནང་མི་ཚང་མ་མཉམ་དུ་ཨ་ནི་སྐྱིད་པོ་བྱས་ནས་ལོ་གསར་གྲ་རྒྱས་པོ་ཅིག་བཏང་ཡག་གི་དམིགས་ཡུལ་ཡོད། ཚང་མ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་ཀྱི་ལོ་གསར་དེ་བསུ་བའི་གི་རྣམ་པ། སྲུང་བརྩི་ཞུ་སྟངས་ཀྱི་རྣམ་པ་འདྲ་མི་འདྲ་ཅིག་བོད་ཆོལ་ཁ་གསུམ་ལ་འདུག་བྱས་ནས་ཡོད་ན་ཡང་། ང་རང་ཚོ་འདི་ལ་ཡ་དེ་ཆོས་བྱེད་རབ་བྱུང་གི་སྡེ་ཞིག་ལ་མཚོན་པ་ཡིན་ན། དགོན་པ་གྲྭ་ཚང་ཁག་ལ་ག་རེ་ཡིན་པ་ཞུ་བ་ཡིན་ན། ཨ་ནི་ཞོགས་པ་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་ཡར་བཞེངས་བྱས། བླ་མ་མཆོད་པའི་གི་ཚོགས་ཕུལ་ཡ་དང་། ཡི་དམ་ཁག་གི་བསྐང་གསོ་དང་བདག་བསྐྱེད་དང་སྒྲུབ་ལ་སོགས་པ་འདུག་བྱས་གནང་ཡ་དང་། ཨ་ནི་རིམ་པས་གསོལ་ཇ་ཚང་མ་འབྲས་སིལ་ནས་འབུལ་ཞུ་ཡ་རེད། དེ་མ་ཡིན་པའི་ཕྱེ་མར་འདུག་བྱས་ནས་ཕུལ་ཡ་རེད། དགེ་འདུན་དམངས་ལ་ཡ་དེ་བཞེས་སྒོ་ཕུལ་ཡ་རེད། དེ་མ་ཡིན་པའི་ལོ་གསར་གྱི་འཚམས་འདྲི་ཁག་དགོན་པ་ཁག་ཏུ་བཏང་གནང་རྒྱུ་དང་དེ་འདྲའི་ཨ་ནི་སྒྲོག་སྦྱང་ཞུ་ཡ་རེད། ཨ་ནི་བླ་མའི་སྐུ་ཚེ་བརྟན་ཡ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོས་པའི་རིས་མེད་ཀྱི་བླ་མ་ཡོངས་ཀྱི་སྐུ་ཚེ་བརྟན་ཡ་གི་ཆེད་དུ་གནས་བཅུ་དང་ཨ་ནི་བླ་མ་རྣམ་པ་ཚོ་གི་ཞབས་བརྟན་གསུང་ཡ་དང་འདུག་བྱས། ཡང་ང་ཚོ་དགོན་པ་ལ་ཆ་བཞག་པ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་ཆེན་མོ་སྐྱབས་རྗེ་བླ་མ་ཟུར་རིན་པོ་ཆེ་དང་ཨ་ནི་མཁན་རིན་པོ་ཆེ་ལ་སོགས་པ་འདུག་བྱས་ནས་རིམ་པས་ཀྱི་བླ་མ་རྣམ་པ་ཚོ་མཇལ་ཁ་ཞུ་ཡ་དང་ཨ་ནི་དཔེ་ཁྲིད་རྒན་ལགས་རྣམ་པ་ཚོ་མཇལ་ཁ་ཞུ་ཡ། འདུག་བྱས་ནས་ད་ལོ་གསར་ཚེས་པ་1་འདི་འདུག་བྱས་ནས་བྲེལ་བ་འཚུབ་འཚུབ་ངང་ནས་འདུག་བྱས་ནས་འགྲོ་གི་རེད། ད་ལོ་གསར་དང་འཁྲུངས་སྐར་ཉིན་མོ་ལོ་ཟླ་ར་ཞིག་ཨ་ནི་ང་ཚོ་ཉི་མ་གཉིས་མེད་ན་གསུམ་འདུག་ད་ཕྱི་རྒྱལ་ཁག་ནས་ཕེབས་ཀྱི་ཡོད་རེད། ཨ་ནི་རྒྱལ་ས་ཁག་ནས་ཡང་སློབ་ཕྲུག་དེ་གས་ཕེབས་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་རིག་གཞུང་མི་ཉམས་པའི་ཐོག་ལ་ཨ་ནི་ང་རང་ཚོ་འདུག་འཁྲབ་སྟོན་ཉི་མ་གཉིས་མེད་ན་གསུམ་འདུག་བྱས་གནང་དགོས་རེད། འདི་ངའི་ཐབ་ཚང་རེད། ཨ་ནི་ངེད་ཀྱི་ལོ་གསར་ཚེས་གཅིག་ལ་ནི་ང་ལ་ད་གུང་སེང་ཡོད་མ་རེད། ཡིན་ན་ཡང་ས་ནས་ནམ་རྒྱུན་དུ་ནང་བཞིན་ང་རང་ལས་ཀ་ལ་རང་ཡོད་པ་ཡིན་ཙང་ཨ་ནི་ང་ད་ང་རང་གི་ལས་ཀ་བྱེད་ས་གི་ལས་རོགས་མཉམ་དུ་ལ་ངེད་ཀྱི་ལོ་གསར་དེ་ག་དུས་ཡོད་ན་ཇ་བོད་ཇ་དང་འབྲས་སིལ་མངར་མོ་མཉམ་དུ་ངེད་ཀྱི་ཨ་ནི་སེ་ལི་བྷི་རེཊ་བྱེད་ཀྱི་ཡོད་རེད། ཨ་ནི་བསྐྱར་དུ་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་ཚོ་ད་ལྟ་དེ་ཨ་རུ་ན་ཅལ་མངའ་སྡེ་ནང་ལ་ཡིན་ན་ཡང་མེ་ཆུ་ཁ་དེ་ཚོ་ཡིན་ན་ཨ་ནི་སོ་ནམ་གྱི་ལོ་གསར་བརྩི་སྲོལ་ཡོད་ས་རེད། ཨ་ནི་ང་ཚོ་མོན་དེ་སྤྱི་ཡོངས་ཀྱི་ལོ་གསར་ང་རང་ཚོ་བོད་སྤྱི་ཡོངས་ཀྱི་ལོ་གསར་དང་མཉམ་དུ་འདུག་བརྩི་གི་ཡོད་རེད། ཨ་ནི་ལོ་གསར་གྱི་ད་ཚེས་པ་1་ལ་ཨ་ནི་ང་ཚོ་བླ་མའི་ལོ་གསར་ཟེར། བླ་མའི་ལོ་གསར་ཟེར་ནས་ད་མི་མང་ཚང་མ་ཨ་ནི་དང་པོ་ཐོག་མ་ཡ་ཨ་ནི་ཅིག་ག་རེ་ཟེར་ཆུ་ཕུད་ནས་ཨ་ནི་དེ་སོ་སོ་གི་ནང་ལ་ཆུ་ཕོས་དེ་ཚོ་བཙུགས་ནས་ཨ་ནི་དེ་འདྲའི་གི་ནང་མི་ཚང་མ་ཡར་ལངས་ཨ་ནི་གྲོ་ཐུག་དང་ཨ་ནི་གྲོ་ཐུག་བཏུང་ཨ་ནི་དེ་འདྲའི་བྱས་ཚུ་ཕྱེ་མར་དང་དེ་བྱས་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ད་སོ་སོ་གི་ད་ཞོགས་ཇ་བཏུང་ཚར་ནས་ཨ་ནི་སོ་སོ་ད་ག་རེ་ཟེར་ད་ཅིག་དུག་ལོག་དེ་ཚོ་ཚ་པོ་གོན་བྱས་ཨ་ནི་བླ་མ་མཇལ་ཡ་འགྲོ་ཡ་དེ་ཐོག་མ་དེ་བླ་མ་མཇལ་ག་འགྲོ་ཡ་དང་དགོན་པའི་གི་རྟེན་འཛོམས་དེ་ཚོ་མཇལ་ག་འགྲོ་ཡ་གི་ཨ་ནི་དེ་འདྲའི་གི་ལུགས་སྲོལ་ར་ཞིག་འདུག་ཨ་ནི་ཉི་མ་གཉིས་པ་དེ་ལ་ཚེས་པ་2་དེ་ལ་ཨ་ནི་ད་དཔོན་པོའི་ལོ་གསར་ཟེར་ནས་ད་ང་རང་ཚོ་ད་ཅིག་སོ་སོ་ལུང་པའི་དཔོན་པོ་རེད། དེ་འདྲའི་རྩ་ལ་ནི་ཅིག་ག་རེ་ཟེར་ཐུག་འཕྲད་བྱེད་ཡ་དང་མཇལ་ཁ་འགྲོ་ཡ་དང་ཨ་ནི་སོ་སོ་གི་ཕ་མ་དང་དེ་ཚོ་མཉམ་དུ་ཨ་ནི་མཇལ་འཕྲད་བྱེད་ཡ་དང་དེ་འདྲའི་གི་ལུགས་སྲོལ་ར་ཞིག་འདུག་ཨ་ནི་ལོ་ཚེས་པ་3་དེ་ལ་ནི་མི་མང་ལོ་གསར་ཟེར་ནས་ད་ཡང་མི་མང་ཚང་མ་ཕར་ཚུར་གཅིག་གཅིག་ལ་གཅིག་ཐུག་འཕྲད་བྱེད་མི་ཚང་གཅིག་གཅིག་ལ་ཐུག་འཕྲད་བྱེད་ཡ་དང་ཨ་ནི་སོ་སོ་གི་ཡང་མི་མང་སྒང་ལ་རུབ་རུབ་བྱེད་ཨ་ནི་གཞས་ཞབས་བྲོ་དང་ཨ་ནི་འདུག་སེ་བྱས་ནས་ཨ་ནི་འདུག་སེ་བཏང་ཡ་ལུགས་སྲོལ་ར་ཞིག་འདུག་ང་རང་གི་ཆུང་དུས་ནས་འཚར་ལོངས་བྱས་པའི་སྐབས་སུ་ལོ་གསར་ལ་དེ་ནི་བླ་མ་མཇལ་ཁ་འགྲོ་ཡ་དང་ཕ་མ་མཉམ་དུ་དུས་ཚོད་སྐྱེལ་ཡ་དེ་དེ་འདྲ་ཞིག་རེད། ཨ་ནི་དེ་ངེད་ཀྱི་ཨ་ནི་ལོ་གཅིག་ནང་ལོགས་ལ་ག་དུས་ན་ནང་ལ་ཕར་འགྲོ་བྱས་ཕ་མ་མཉམ་དུ་ཐུག་ཡ་དང་བླ་མ་མཇལ་ཡ་དེ་དེ་ནི་ང་རང་བྱས་ཡོད་ཙང་དམིགས་བསལ་གྱི་ལོ་གསར་ལ་དེ་འདྲ་གི་དུས་ཚོད་དེ་ཏག་ཏག་མ་ཐོན་པ་ཡིན་པ་ཡིན་ནའི་ནང་ལ་ཕར་འགྲོ་ཡ་དུས་ཚོད་མ་ཐོན་པ་ན་ཁྱད་མེད་པ་ཞིག་ཤར་ཤར་ཤར་ར། འདི་ཨ་ནི་དེ་འདྲ་འགྲོ་རེད་ཤག་གཉིས་པ་དེ་ལ་ད་ལྟ་ལོ་གསར་ག་འདྲ་བསགས་ཡོད་ལབ་ན་ང་ད་ལོ་དམིགས་བསལ་གྱི་ནམ་རྒྱུན་དུ་ནང་བཞིན་ཉི་མ་རྟག་པར་འགྲོ་དེར་ཡང་མིན་ན་ལས་ཀ་བྱེད་དེར་ཡང་མིན་ན་ཕར་འགྲོ་དེར་ཡང་མིན་ན་ལྷོད་ལྷོད་ཞིག་བསྡད་དེར་ཡང་མིན་ན་ང་རང་ལས་ཀ་བྱེད་དེ་ཡོད་ཀྱི་རེད། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་འདི། རྒྱུན་དུ་ནས་ཅིག་ང་རང་ཚོ་ལོ་གཅིག་གི་ལོ་གསར་པ་དེ་ལ་ནི་རྟེན་འབྲེལ་ཞེ་པོ་ཅིག་བརྩི་གི་ཡོད་རེད། རྟེན་འབྲེལ་དེ་ཡི་བརྒྱུད་ནས་ད་ངས་གཙོ་བོ་ད་ཅིག་བླ་མའི་ང་རང་ཚོ་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཨ་ནི་ཡུན་དུ་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་རྒྱག་གི་ཡོད། ཨ་ནི་མ་ཟད་པའི་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་ཨ་ནི་བོད་མི་ཡོངས་ལ་ཨ་ནི་ཞུ་ཡ་ཅིག་ལ། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ད་དངོས་གནས་དྲང་གནས་ད་རྒྱུན་རིང་པོ་དེ་གནས་མ་གནས་ཟེར་མཁན་དང་རྒྱུན་རིང་པོ་དེ་བརྟན་མ་བརྟན་ཟེར་མཁན་དེ་ད་དངོས་གནས་བོད་ཀྱི་ཆོས་བརྒྱུད་དེ་ལ་ཐུག་བསྡད་ཡོད་རེད། བོད་ཀྱི་ཆོས་བརྒྱུད་དེ་ཨ་ནི་གནས་མི་གནས་ཟེར་མཁན་དེ་ལ་ཨ་ནི་བོད་ཀྱི་ད་བོད་ཀྱི་བདེན་མཐའ་གསལ་ཐུབ་མ་ཐུབ་དེ་ལ་ཐུག་བསྡད་ཀྱི་འདུག་དེ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་ལོ་གསར་པ་འདིའི་བརྒྱུད་ནས་ཨ་ནི་བོད་ཕྱི་ནང་གི་བོད་མི་ཚང་མ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚང་མ་གི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨ་ནི་ཚང་མ་གི་སྨོན་ལམ་རྒྱག་ཡ་རེད། ཨ་ནི་ཚང་མ་གི་དེའི་ཐོག་ལ་ཧུར་ཐག་པ་དང་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་བའི་གི་ཆེད་དུ་ཨ་ནི་ཧུར་ཐག་པ་དང་ལོ་འདི་ལོ་གསར་པ་འདིའི་ཐོག་ལ་ནི་ངས་བསམ་ན་ཨ་ནི་ང་རང་ཚོ་ཚང་མ་གི་དམ་བཅའ་བཟང་པོ་དེ་བཞག་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡིན་ནའི་དེ་ཡིས་ཕན་གྱི་རེད། ཨ་ནི་ག་རེ་ཟེར་བླ་མ་སྐུ་ཚེ་བརྟན་པ་ཡིན་ནའི་བརྟན་རྒྱུ་རེད། བླ་མ་སྐུ་ཚེ་བརྟན་པ་ལ་ཡང་དེ་ཡིས་ཕན་གྱི་རེད། ཨ་ནི་སོ་སོ་གི་སེམས་པ་ནང་ལ་ཞི་བདེ་དང་བདེ་བ་ཡོང་ཡ་དེ་ཡིས་ཕན་གྱི་རེད་འདུག་ཟེར་དྲན་གྱི་འདུག་གཉིས་པ་དེ་ད་དེ་འདྲའི་གི་འབྱུང་བཞི་གི་འཁྲུགས་ནས་ཨ་ནི་ནད་ཡམས་འདྲ་མི་འདྲ་དང་ཨ་ནི་འབྱུང་བཞི་གི་འཁྲུགས་ནས་ཨ་ནི་ས་ཡོམ་ལ་སོགས་པ་དང་སྡུག་ཅག་འདྲ་མི་འདྲ་ཡོང་ཡ་དེ་ཡང་ཨ་ནི་གཙོ་བོ་དེ་ང་རང་ཚོ་གི་ད་ཅིག་འཁོར་བའི་གི་སྲུང་སྐྱོབ་དེ་མ་བྱས་པ་ཡིན་ཙང་འཁོར་བའི་སྲུང་སྐྱོབ་དེ་གི་ཐོག་ནས་འཐུས་ཤོར་འགྲོ་བ་ཡིན་ཙང་དེ་གི་རེད་ཤག་འདུག་བསམ་གྱི་འདུག་དེ་ཡིན་ཙང་ད་འཁོར་བའི་སྲུང་སྐྱོབ་ཀྱི་དེའི་ཐོག་ལ་ཡིན་ན་ཡང་སོ་སོ་གི་ད་ཅིག་ང་རང་མི་རང་གི་ཆ་བཞག་པ་ཡིན་ན་ང་རང་གི་གཙོས་པའི་ང་ཚོ་མ་ཎི་ཆོས་སློབ་གྲྭ་གི་ཆ་བཞག་པ་ཡིན་ན་འཇམ་དབྱངས་སློབ་གྲྭ་གི་ཆ་བཞག་པ་ཡིན་ན་ད་ལོ་དེ་ལ་ནི་བས་ང་རང་ཚོ་ད་འཁོར་བའི་སྲུང་སྐྱོབ་ཨ་ནི་གཙང་མ་བཞག་ཡ་དང་ཨ་ནི་དེ་ག་རེ་ནས་གཙང་མ་དང་དེ་འདྲས་བཞག་ཡ་དང་ཨ་ནི་དེ་འདྲས་ཤིང་སྡོང་གང་མང་མང་བཙུགས་ཡ་གི་ འདུག་སེ་དམ་བཅའ་འདུག་སེ་བྱེད་ཀྱི་ཡོད། ལོ་དྲུག་བདུན་སྔོན་ལ་ང་རང་གིས་ནིའུ་ཡར་ཅིག་ལ་ཤ་སྤང་ཡ་དེ་འདྲའི་རེ་ཛོ་ལུ་ཤན་ཅིག་བཞག་མྱོང་། འདི་ད་ལྟ་བར་དུ་ཤ་སྤངས་ནས་ཡིན། ཧང་སང་གི་འགྱུར་བ་ཤུགས་ཆེན་པོ། གཟུགས་པོ་ནང་སེམས་པ་དང་ལུས་སེམས་གཉིས་ཆ་ལ་འགྱུར་བ་ཤུགས་ཆེན་པོ་ཞེ་དྲག་འགྲོ་སོང་། ཤ་སྤངས་བྱས་དེ་ཅིག་ཞུ་ཆོག་བྱེད། ཨ་ནི་ང་རང་གི་དམིགས་བསལ་གྱི་རེ་ཛོ་ལུ་ཤན་ཅིག་གང་མེད་ཁྱད་མཚར་རོ། ད་ང་གི་བསམ་སྟངས་དང་མང་པོ་ཞིག་ཁ་ཁ་ཡོང་སྲིད་ཡོད། དེ་ལ་ནི་དགོངས་པ་ཁྱོན་ནས་མ་ཚོམས་ཞུ་ཡ་ཡིན། གང་ཡིན་ཟེར་ན། ང་རང་ལ་ད་ལྟ་དགའ་པོ་ཡོད་པའི་ལས་ཀ་འདི་ནི་ང་རང་བྱེད་ཀྱི་ཡོད། ང་རང་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་དུ་འབྲེལ་བ་ནི་ད་ལྟ་རང་ཡོད། ཨ་ནི་ལས་ཀ་སྡུག་པ་དང་མ་དགོས་པ་དང་མ་འདྲ་བ་དེ་འདྲ་ནི་དམིགས་བསལ་གལ་ཆེ་གི་མེད། ཡིན་པ་ཡིན་ན་ཉི་མ་ཉི་མ་ལ་ང་རང་ཡར་ལངས་པའི་སྐབས་སུ་ལ་དེ་རིང་ཉི་མ་གསར་པ་ཞིག་འདུག་དེ་རིང་ཉི་མ་དེ་གོ་སྐབས་ཡག་པོ་ཞིག་རེད། འདིའི་ནང་ལོགས་ལ་ང་རང་གང་བྱེད་ཐུབ་ཐུབ། ཨ་ནི་སྦྱོང་བརྡར་སོ་སོ་སྒེར་གྱི་སྦྱོང་བརྡར་བྱས་ན་མི་ལ་བསླབ་པ་ཡིན་ན་རེད། ཕན་ཐོགས་ཡིན་ན་རེད། གང་ཐུབ་ཐུབ་ཅིག་བྱེད་ཡིན་ཞེས་འདིའི་ཅིག་དམ་བཅའ་ཅིག་དང་། དེ་ནས་མར་ཉལ་བའི་སྐབས་སུ་ལ་ད་དེ་རིང་གོ་སྐབས་དེ་འདྲ་ཅིག་རག་པ་ང་རང་དེ་འདྲ་དེ་འདྲ་བྱེད་ཐུབ་སོང་། དེ་འདྲའི་སྒང་ལ་ང་ཚོས་ཨིན་སྐད་ཐོག་ནས་རི་ཕི་ལེག་ཤན་རེད་བ། དེ་འདྲ་འདྲ་བྱེད་ཀྱི་ཡོད་ཟེར་ནས་བྱས་པའི་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་རེ་ཛོ་ལུ་ཤན་དེ་འདྲའི་ང་རང་གིས་དེ་འདྲ་བཞག་ཡ་གི་ཅིག་སེམས་པ་ནང་ལ་དམིགས་བསལ་གལ་སླེབས་ཀྱི་མི་འདུག་གང་ལྟར་ཨ་ནི་ཁྱེད་རང་ཚང་མ་གིས་ཨ་ནི་ཉི་མ་ཉི་མ་ལ་དེ་ནས་དོ་སྣང་བྱས་བྱས་སོ་སོའི་ངོས་ནས་གང་ཐུབ་ཐུབ་བྱས་བྱས། གང་ཐུབ་ཐུབ་བྱས་པའི་སྐབས་སུ་ལ་སེམས་པ་ལྷོད་ལྷོད་ངང་ནས་བྱས་པའི་གི་དེ་ནས་ངས་ཁྱེད་རང་ཚོ་ལ་སྨོན་ལམ་དང་རེ་བ་ཤུགས་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། ཚང་མ་ལོ་ལ་ཚེ་རིང་ཟེར་ཞུ་ཆོག་ཞེས། གཞིས་ཆགས་གང་ཡིན་ནའི་རེད། ད་ང་རང་ཚོ་ལྷོ་ཕྱོགས་ཡིན་ནའི་རེད། བྱང་ཕྱོགས་འདུག་བ་ཡིན་ནའི་ད་ཚང་མ་ལ་ཡོད་ཞུ་ཡ་ལ་གཞོན་སྐྱེས་གང་མང་མང་འདུག་ལྷ་མོ་སོ་སོ་ལྷ་མོ་ཚོགས་པ་ནང་འདུག་འཛུལ་ཞུགས་གནང་རོགས་གནང་ལ་ཡོད་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་འདིའི་ནང་ལ་ཡང་དེ་རེ་བ་དང་ཡིད་ཆེས་སྨོན་ལམ་འདུག་སེ་བྱས་ནས་ད་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། འཛམ་གླིང་ཡོངས་ལ་ཡང་དེ་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཚེ་མེད་ཞི་བདེ་གིས་ཡོངས་སུ་ཁྱབ་པ་ཅིག་དང་། འཛམ་གླིང་ད་འདྲ་མིན་གྱི་ཐོག་ལ་ཡང་དེ་ཅིག་རྒྱལ་ཁབ་འདྲ་མི་འདྲ་ལ་ཡང་དམག་འཁྲུག་གི་དཀའ་ངལ་ཡོང་བསྡད་པ་ཡོད་ཟེར་ན། དེ་ཚོ་ཡང་ཡོངས་སུ་ཞི་ཡ་ཅིག་དང་། དེ་མ་ཡིན་པའི་གི་ཅིག་ནད་ཡམས་འདྲ་མིན་དང་། ད་དེ་མ་ཡིན་པའི་ཡང་འབྱུང་བའི་གི་གནོད་པ་ས་ཡོམ་ལ་སོགས་པ་འདྲ་མི་འདྲ་ཅིག་འདུག་སེ་ཡོང་བསྡད་པ་དེ་དག་ཡོངས་སུ་ཞི་ཡ་དང་། རྩ་བའི་བླ་མ་ཐམས་ཅད་ཀྱི་སྐུ་ཚེ་བརྟན་ཅིང་མཛད་པ་འཕྲིན་ལས་རྒྱས་ཡ་འདུག་སེ་བྱས་ནས་ཨ་ནི་བོད་མི་མང་ཡོངས་ལ་ཡ་དེ་བདེ་སྐྱིད་ཀྱི་ཉི་མ་ཤར་ཡ་འདུག་སེ་བྱས་ནས་སྨོན་ལམ་ཞུ་གི་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།